གནས་འདི་ནི་དབུགས་མདའ་འཕེན་རྒྱུ་སྦྱོང་བརྡར་བྱ་ས་ཞིག་རེད། སློབ་མ་འདི་དག་གིས་འགྱིག་མདའ་འཕེན་རྒྱུ་སྦྱོང་བཞིན་པའི་སྐབས་འདིར། ཁྲོ་ནུས་ལོ་ལ་མཚོན་ན་དམག་འཁྲུག་ལ་ཞུགས་ནས་མེ་མདའ་ངོ་མ་འཕངས་མྱོང་བ་རེད། ངས་གནམ་གྲུའི་འཛིན་བྱང་ཉོས་ནས་ཡུ་ཁུ་རེན་ལ་སོང་བ་ཡིན། ངས་འདི་སུ་ལ་ཡང་བཤད་མ་མྱོང་ཟེར། དངོས་པོ་འདི་དག་གིས་ཁོ་རང་དེ་སྔོན་ཟླ་བ་3གི་རིང་ཡུ་ཁུ་རེན་གྱི་དམག་ཏུ་ཞུགས་པའི་གནས་ཚུལ་དྲན་དུ་བཅུག་འདུག། 自从乌俄战争之后，这边 ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་ཚུན་དུ་འདི་ལྟ་བུའི་དམག་འཐབ་སྦྱོང་བརྡར་གྱི་རིགས་མང་ནས་མང་རུ་ཕྱིན་སོང་ཟེར། ཐའེ་ཝན་གྱི་མི་མང་བོས་ཨུ་རུ་སུས་ཡུ་ཁུ་རེན་ལ་ཕར་རྒོལ་བྱས་པ་ཡིན་ན། རྒྱ་ནག་གིས་ཀྱང་དེ་ལྟར་ཐའེ་ཝན་ལ་ཚུར་རྒོལ་བྱ་ངེས་པར་སེམས་ཁྲལ་བསླངས་ཏེ། མི་ཁ་ཤས་ཀྱིས་མེ་མདའ་རྒྱག་སྟངས་ལ་སློབ་སྦྱོང་བྱེད་བཞིན་པ་དང་། ཡང་ཁ་ཤས་ཀྱིས་སྐུད་མེད་རླུང་འཕྲིན་གྱི་ལམ་ནས་འབྲེལ་བ་བྱ་སྟངས་ལ་སློབ་བཞིན་པ་རེད། འདི་ནི་ཁུ་མ་སློབ་གླིང་གི་སློབ་ཁང་ཞིག་གི་ནང་རེད། སློབ་མ་རྣམས་ཀྱིས་བརྡ་འཕྲིན་རྫུན་མ་གི་རིགས་ལ་ངོས་འཛིན་བྱ་སྟངས་དང་། རྨང་གཞིའི་སྒྲིག་ཆས་ལ་གཏོར་སྐྱོན་ཐེབས་སྐབས་མུ་མཐུད་ནས་འཚོ་གནས་བྱ་ཐབས་དང་། ཛ་དྲག་གི་གནས་སྟངས་ཀྱི་འོག་མིའི་ཚེ་སྲོག་སྐྱོབ་སྟངས་སོགས་ལ་སློབ་བཞིན་པ་དང་། སློབ་མ་མང་ཆེ་བ་བུད་མེད་རེད། 他们来上课的动机主要就是他们 ཁོ་ཚོ་སློབ་ཁྲིད་འདིར་ཞུགས་རྒྱུའི་དམིགས་ཡུལ་ནི་དམག་འཁྲུག་སོགས་དམིགས་བསལ་གྱི་གནས་སྟངས་ཀྱི་འོག་ཏུ་ཁོ་ཚོས་ཅི་ཞིག་བྱེད་ཐུབ་མིན་དང་། ཁྱིམ་མི་ལ་ཇི་ལྟར་སྲུང་སྐྱོབ་བྱ་དགོས་མིན་ལ་སློབ་སྦྱོང་བྱ་འདོད་པ་དེ་རེད་ཟེར། ཐའེ་ཝན་དང་རྒྱ་ནག་བར་གྱི་ལོ་རྒྱུས་ནི་ལོ་70ལྷག་གི་གོང་དུ་རྒྱ་ནག་གི་ནང་འཁྲུག་མཇུག་བསྒྲིལ་བ་ནས་བྱུང་བ་ཞིག་དང་། སྐབས་དེར་གུང་ཁྲན་ཏང་ལ་རྒྱལ་ཁ་ཐོབ་རྗེས། གོ་མིན་ཏང་གི་འཛིན་སྐྱོང་གཞུང་ཐའེ་ཝན་དུ་སྤོར་དགོས་བྱུང་བ་རེད། དེང་སྐབས་ཐའེ་ཝན་ལ་རང་ཉིད་ཀྱི་དམངས་གཙོའི་འཛིན་སྐྱོང་གཞུང་ཡོད་ན་ཡང་། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ལ་ངོས་འཛིན་བྱེད་བཞིན་པ་དང་། འདིའི་ཐད་ཁུ་མ་སློབ་གླིང་འཛུགས་རོགས་མར་ཁོ་ཧོ་ཡིས་བཤད་ན། རྒྱ་ནག་གིས་ཐའེ་ཝན་ལ་ཚུར་རྒོལ་བྱ་སྲིད་པའི་ཉེན་ཁ་དེ་རྟག་ཏུ་གནས་ཡོད་མོད། གལ་ཏེ་གནས་ཚུལ་ཞིག་ཁ་སང་བྱུང་མེད་ལ། དེ་རིང་ཡང་བྱུང་མེད་ཚེ། མུ་མཐུད་ནས་སང་ཉིན་ཡང་བྱུང་མི་སྲིད་པར་སྙམ་པའི་བསམ་བློ་གཏོང་སྟངས་དེ་ནི་ཧ་ཅང་ཉེན་ཁ་ཆེ་བ་ཞིག་རེད་ཟེར། མི་མང་པོ་ཞིག་གིས་ཞི་ཅིན་ཕིན་གྱིས་རྒྱ་ནག་གི་སྲིད་དབང་བཟུང་བའི་རྗེས་ནས་རྒྱ་ནག་གི་འཇིགས་ཉེན་ལ་འགྱུར་ལྡོག་བྱུང་སོང་ཟེར། 他想要成为这个 ཁོས་ཁོ་རང་རྒྱལ་སྤྱིའི་ཚད་གཞིར་འཇོག་སའི་མི་ཞིག་ཏུ་འགྱུར་འདོད་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གིས་བསྐྱེད་པའི་ཉེན་ཁ་གཞན་ཞིག་གི་སྐོར་ནས་བཤད་དོན་ལ། 是因为科技的关系。 ངས་བསམ་ན་འདིའི་ཐད་ཀྱི་རྒྱུ་རྐྱེན་གཙོ་བོ་ཞིག་ནི་འཕྲུལ་རིག་ལག་རྩལ་ལ་བརྟེན་ནས་བརྡ་འཕྲིན་གྱི་རིགས་འཁྲུག་ཏུ་འཇུག་བཞིན་པ་དེ་རེད། ཐའེ་ཝན་མི་དམངས་ཀྱིས་ཐའེ་ཝན་གླིང་ཕྲན་ལ་སྲུང་སྐྱོབ་བྱ་ཐུབ་མིན་གྱི་ཐད་ནས་ཁྲོ་ནུས་ལོ་ཡིས་དོགས་པ་བྱེད་ཀྱི་འདུག། 我个人不是很看好。 ངས་འདིའི་ཐད་བཟང་ཕྱོགས་ཀྱི་རེ་བ་ཆེན་པོ་ཞིག་འཛིན་ཐུབ་ཀྱི་མེད། མི་རྣམས་ཀྱིས་ཐའེ་ཝན་རང་སྲུང་གི་ནུས་པ་ཆེ་རུ་གཏོང་དགོས་ཀྱི་འདུག། ཉམས་ཞིབ་པས་དཔྱད་བརྗོད་སྤེལ་བ་ལྟར་ན། རྒྱ་ནག་གིས་ཐའེ་ཝན་ལ་ཚུར་རྒོལ་བྱེད་མིན་ནི་སྐབས་རྗེས་མའི་ཐའེ་ཝན་གྱི་སྲིད་འཛིན་ལ་མི་སུ་ཞིག་འདུག་མིན་གྱི་ཐག་གཅོད་ངེས་པ་ཞིག་མ་རེད། ཐའེ་ཝན་མི་དམངས་ཀྱིས་དམག་འཐབ་ཀྱི་ཉེན་ཁ་གཅིག་པོར་བསམ་བློ་གཏོང་རྒྱུ་མ་ཡིན་པར། ཡོང་སྲིད་པའི་དངོས་པོའི་དམག་འཐབ་ལ་ཇི་ལྟར་ཁ་གཏད་འཇལ་རྒྱུའི་ཐད་གྲ་སྒྲིག་བྱེད་དགོས་པ་དེ་རེད་ཟེར།